མོན་མི་མང་ཚོགས་པ་ག་བཞུགས་མཁན་ཚོགས་གཙོ་གཙོས་པའི་ཚོགས་མི་རྒན་གཞོན་བར་གསུམ་སྤུན་ན་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་བཞིན་ཞིག་ཨོ་ཙོ་ཝ་ཚབ་བརྒྱུད་ཡ་ཨོ་ཙོ་བི་ཌི་ཡོ་པྲིའུ་དེ་ཐབ་ཚང་མ་སི་སི་ཚར་འབུར། ད་བི་ཌི་ཡོ་ནང་ཆེ་ང་དང་མ་ཀ་བི་སྐྱ་ཚོང་པོ་དེ་སི་ཨོ་ཅོ་ང་དང་མོན་པ་མད་ཀ་ཡ་ཡ་ཨོ་ཅོ་ཨོ་ཅོ་ཀ་མེ་ནང་དེ་ནི། འོ་ནས་དེར་ཆ་མོ་ནི་སེམས་ཤི་ནོ་རེད། ད་ནམ་ཡུན་ཅིག་ག་ང་དང་མ་ཚོ་ཉམས་ཆག་ག་དེར་ངས་ཡ་ཅིག་སེམས་ཅུ་ཆག་སུ་ཅིག་ག་འུད་ངོ་ཏོལ་ཅིག་བི་ཌི་ཡོ་ལར་གཏོང་བོལ་སེམས་ཤི་ནོ་ལ་དེ་རོ་དེར། ད་སྤྱི་བཏང་ཕིད་ཀང་མི་དེ་སེ་འོང་ཡ་ཡ་ང་དང་ཨོ་ཙོ་ཏམ་རིད་དབུས་དེ་སུ་ཡ་ཡ་ང་དང་ཨོ་ཙོ་མ་ཀ་ནོ་ཉོ་ཙི་དེར་ཆ་མོ་ན་ཧ་ལས་དེ་མོ་ནུ་འབུར། ཆེ་ནས་ང་དང་མོན་གནས་སྟངས་ཚུ་དེ་ཡ་ཡ་ང་དང་མོན་པག་བྱ་བ་བྱེད་སྟངས་ཚུ་དེ་སུ་ཡིན་ན། ད་ཕིར་ཀག་གང་ཅི་ལས་ཚོང་པ་དེ་སི་ན་འདྲ། གཞུང་ཞབས་པ་ལེ་བར་སུས་དེ་སི་ང་དང་མ་ཚུ་ཀ་ནོ་ཡིན་ན་སེམས་ཤིན་ངོ་སོ་ཐིག་ནི་ང་ཅོག་ཇེ་སུ་ཡི་རང་ཡག་གོ་སོ་དེ་ནི་བསམ་མོ་ལ་དེ་ནི། ད་སྤྱི་བཏང་ཧ་ལས་ཟི་ཀ་མུ་ནུམ། ངས་གོས་སྟངས་ཅིག་ཟིན་ཡིན་ན། ད་ང་རེ་པྲུ་ཅེ་མ་རེ་སེ་ར་ག་སློབ་སྦྱོང་ཡག་སུ་ཅིག་ག་འདི་ག་ག་ང་རེ་ཤེས་པི་རི་སྐྱ་ནང་མཛད་སྒོ་ནང་པྲོ་གྲམ་ལ་ག་ག་ཡི་དུས་ཚོད་ལ་ཐབས་དུས་ནས། ཨེ་ཅེ་ང་རེ་དོ་ན་ཟི་རེ་ཡིན་ན། བ་ཅེ་ཟུ་གན་བ་ཅེ་མོན་པེ་ནིང་བོད་པེ་ཤེ་ད། ད་90%ཐ་མོ་ངོ་ཏིལ་ཐེ་སི། པི་རི་ཀ་ན་ཌ་མ་ཅི་མ་ཀི་ནུམ་ཤིན་དར་ཡེ་པི་རི་ཙེ་ག་དེང་ཅེ་ཙེ་ག་ཞུ་ཟུ་གན། གཏམ་བཤད་ནང་ངན་སེ་ཌ་བ་སེ་ཌ་ཡ་ཀན་བ་ཅིག་གི་བ་ག་ཟུ་ཀན་བ་ཅིག་གི་པི་རི་མ་ཀི་ནུམ་པི་རི་ཁིན་ཏིང་ཁིན་ཏིང་པི་རི་ཟེག་ཏིང་ནས་ཡིན་ན། གཏམ་བཤད་བ་ཅིག་བེ་ཏང་ཀ་ན་ཌ་མད་ཀ་ནང་ཏིང་ནས། སེ་ཌ་བ་ཅིག་བེ་ཏང་ཀ་ན་ཌ་མད་ཀ་སེ་ཌ་ཡེག་ཏིང་ནས། ཨི་ཅེ་ང་རེ་ཤེ་སེམས་ནས་ང་དོ་ན་ཐམ་ནི་ཟི་རི་རིང་ནས་ཡིན་ན། ཝེ་ད་མི་ནང་ལུམ་པོ་ག་འོང་ཡ་ཡ་ཡ་པི་རི་མ་ཚུ་མ་ཀན་ན། ཀོའུ་དི་ནི་ཤོ་པི་རི་མ་ཚུ་མ་ཀན་ན། མི་ལོང་མུ་ནུ་ངོ་ཏོལ་ཐི། པི་རིག་སྤྱི་ཚོགས་ནས་ང་སུ་ཡ་ཡ་མ་ཚུ་མ་ཀན་ན། ཕ་ཅི་ཚོགས་ཀྱི་ཀོའུ་དི་ནི་ཤོ་ས་མོ་ཤེས་ཐམ་དི་རེ་རིང་ནས། ད་ཡི་ཀག་ཏོར་ཚོང་ཁང་དེ་ག་གི་ནི། ཨིད་པ་ཅིག་ང་དང་དེ་ག་ཀ་མེ་ནང་པོལ་མ་ཙི་མ་ཙི་དི་པི་རི་བི་དང་མད་ཀ། ཨོ་ཡ་དི་ནང་སྟེང་ནས། ཨོ་ཡིག་པོལ་དེ་ཤུག་ཏུས་ཀ་ཀ་ན་ཌ་ག་ངོ་ཏོལ་དེ་ག་ཡིན་ན་པི་རི་བོད་པའི་གཞིས་ཆགས་དབུས་དེ་ཆགས་སོ་ནོམ་པོར། ང་དང་གདན་ས་གསུམ་ཆགས་སོ་ནོམ་པོར། ང་དང་གདན་ས་གསུམ་ནི་ང་ཡིན་ནས་ད་ང་དང་མོན་པོ་བུ་ཚ་སློབ་སྦྱོང་ཡག་ག་དབུས་དེ་ནོམ། ཨིད་པ་ཅིག་གི་དེ་ང་དང་དེ་སོ་ཡིན་ན་པི་རི་90%ཐམ་པ་སི་ཨུ་མོ་ཀ་ན་ཌ་ག་མ་དེར་ཆ་མོ་ན་ནམ་ན་ཧ་གོ་སོ་ནིང་ཐོར་ཡག་ཏེ་འོ་ནོམ་པོར། ཨི་སུའི་ར་སོ་ཡིན་ན་ཨིད་བི་དང་ཀ་ན་ཌ་ག་མི་བ་ཅིག་གི་བི་དང་སྐད་རིགས་ཀ་ཞེན་གོ་ནིང་ཧོ་ཅུག་བརྩེ་བ་ནོ་ལེ་ཏིན་ཡ་ཨོ་ཡ་ར་སོ། ད་ད་ང་དང་མོན་ནི་ང་ཞིབ་འཇུག་དེ་ཡའོ་ཡིན་ན་ང་དང་ཨོ་ཙོ་ཕིད་ཀག་ཚུར་འོང་སུ་ཀན། པི་ར་ཚོང་ཡག་ག་ཡིན་པོར་པི་ར་གཞུང་ཞབས་པ་ཡིན་པོར་པི་ར་ལེ་བར་ཡག་ག་ཨུ་ཡི་དེ་ནོམ་པོར། པི་ར་ཏམ་རེ་20་30ག་ག་ནོམ་ཤིན་དར་ཡེ་པི་ར་མ་ཙེ་90%ཐམ་པ་སི་ང་དང་མད་ཀན་དུ་བ་ཡིན་ན་མད་མ་ཀན་ནོམ་པོར། ཤོ་ཏི་ཨུད་ཀ་གཞིས་ཆགས་ཡ། ང་ར་མི་ཀི་ཏེ་ན་ན་ཨུ་ཀ་གཞིས་ཆགས་སུ་ཀ་ནི་ཤིན་དར་ཡ་ང་དང་མད་ཀ་ནོ་བ་ཡིན་ན་ང་དང་མད་ཀ་ནོ་མོན། མད་ཀན་ངན་ཅིག་རྒྱ་ནིང་གཏོང་ང་ཐི་ནིང་ནེ་ཡིན་པོར། ད་ཨིད་མད་མ་ཀ་ནོ་ཅི་བི་རིག་ལོག་སྐྱོ་བ་ང་དང་མོན་པ་ནང་ལོག་སྐྱོ་ལོ། ཨིད་ཏེ་སུ་ཡིན་ན་ང་དང་ནེ་ཀག་ལོག་སྐྱོ་ཡིན། ཤིན་དར་ཡ་ལོག་སྐྱོ་ཐན་ཤོ་སུག་ལོ་ཡིན་ན་ང་དང་མོན་པ་མི་མང་བ་ཅིག་ལོག་སྐྱོ་ཡིན། ང་དང་མོན་པ་མི་མང་བ་ཅིག་གིས་ང་དང་ཆོས་ནིང་རིག་གཞུང་ང་དང་སྐད་ཡིག་ནིང་ང་དང་ཨོ་ཙོ་སྐད་རིགས་ཀ་ང་དང་སི་ཞེན་གོ་མུ་ནུམ། ང་དང་སི་བརྩེ་བ་མུ་ནུམ། ང་དང་སི་དོ་སྣང་མུ་ནུམ་པར། ཨིད་ལེ་ཏེ་ནས་ཨོ་ཡ་ར་སོང་པར། མི་ནང་ཕིད་ཀག་མི་དི་ཨོ་ཙ་གཞིས་ཆགས་སུ་ཀན་གྱི་ནང་དུ་ཐོ་ར་ཨ་ཉེ་གི་སི་དེ་ཤི་ང་དང་གཞོན་སྐྱེས་ནས་ང་དང་སློབ་སྦྱོང་ཡག་སུ་ཀན་ང་དང་སྒེར་སློབ་གྲྭ་ག་སྦྱང་ངན་ཡིན་པར། ང་དང་གཞུང་སློབ་གྲྭ་ག་སྦྱང་ངན་ཡིན་པར། ང་དང་སློབ་གྲྭ་ཐོན་ཤོག་མཐོ་རིམ་སློབ་གྲྭ་ག་སྦྱང་སུ་ཀན་ཡིན་པར། སློབ་གྲྭ་ག་པྲི་ཤོག་སྦྱང་སུ་ཀན་ཡིན་པར། དོ་ནུ་ཨིད་ལེ་སྡུག་ཤོས་ང་དང་ཕིད་ཀ་སློབ་གྲྭ་སྦྱང་སུ་ཀན་པ་ཅིག་གིས་ང་དང་མད་ཀན་དུ་བ་ཡིན་ན་ད་མད་ཚུ་པླང་རི་པླང་རི་ང་དང་ཉམས་ཆག་གི་ཐུམ། ང་དང་སི་དོ་ན་དེ་ནི་ང་དང་སི་ཞིམ་ཅེ་ཡའོ་ཡིན་ན་དེ་སློབ་གྲྭ་ང་དང་ཏོང་ནེང་སློབ་གྲྭ་ག་ཡིན་ནས་སློབ་གྲྭ་ནེང་ཅེ་ཀ་མེ་ནང་མ་ཅི་ཚང་མ་བི་རི་སི་ཧིན་དི་བེད་སྤྱོད་ཐོང་ཐོང་པར། སློབ་གྲྭ་གུ་རུ་ཐོང་སག་ལེམ་ནང་ཙེ་མད་ཡ་མ་ཅི་གང་བི་རི་ཧིན་དི་ག་མད་ཡེ་ཐོང་པར། ད་ང་དང་སི་དོ་ན་ཡའོ་ན་ཨུམ་ག་རྐང་རྩེད་སྤོ་ལོའི་ཤན་མེ་ཅིག་བི་རི་ཨུ་ག་ཕུཊ་བོལ་གྷ་རའུན་ཌི་དེ་ག་ཡིན་ནས་བི་རི་ཀ་མེ་ནང་ན་མ་ཙེ་དེ་བི་རི་སི་ཧིན་དི་ཡེ་དར་མེ། ཨི་ཅི་ཡིན་ནས་ང་དང་སི་དེ་དྲི་བ་དེ་ངོས་སུ་ཡིན་ན་ཨི་སུག་ལོག་སྐྱོ་ལོ། བི་རིག་ལོག་སྐྱོ་བ་ང་དང་ཐོན་ཤོག་བ་ཅིག་ལོག་སྐྱོ་ལོ། ནི་ཀག་ལོག་སྐྱོ་ཡིན་ཤིན་ད་རེ་ཨི་ཅི་ཡིན་ནས་ང་དང་ཐོན་ཤོག་བ་ཅིག་ང་དང་ཕ་མ་ལྷན་རྒྱས་བ་ཅིག་ང་དང་དགེ་རྒན་ལྷན་རྒྱས་བ་ཅིག་ང་དང་རྩེ་ཁག་རྐུབ་བཀྱག་ག་བཞུགས་སུ་ཀན་ང་དང་འགོ་བྱེད་ལྷན་རྒྱས་ནང་ཡིན་པར། ང་དང་གཞུང་ཞབས་པ་ཨོ་ཕི་སར་བ་ཅིག་ང་དང་ཚང་མ་ང་དང་ལོག་སྐྱོ་ནོམ་པར་ཨི་ཅི། གེ་ཡ་ཡིན་ན་ད་དེ་ཞིག་ང་དང་སི་དོ་ན་ཡའོ་ཡིན་ན་ང་དང་ཏོང་ནས་ང་མཛད་སྒོ་གཡོར་དེ་ཚོགས་ཐོང་པར། དེ་ག་ག་དམིགས་བསལ་གྱི་གཞོན་སྐྱེས་ནང་ཤར་ཡ་ཡ་ང་དང་སི་མཛད་སྒོ་ལ་ཚོགས་ཐོང་། པྲོ་གྲམ་ལ་ཚོགས་ཐོང་པར་ང་དང་། ཨི་ཅེ་ང་དང་སི་ཟེར་དུ་ལོ་ཡིན་ན་བ་ཅེ་བཞུགས་མཁན་པི་རི་གང་ཅི་ལེ་མོན་ ང་དང་མི་མང་ལྷན་རྒྱས་ཡིན་ན་ད་ང་དང་བི་རི་གཞོན་སྐྱེས་སློབ་ཕྲུག་ལྷན་རྒྱས་ནང་ཡིན་ན་ད་ང་དང་རྩེ་ག་ཞུ་ཡ་ཡ་ཨེ་ཅིག་མ་རེད། གཏམ་བཤད་གནང་མཁན་པ་ཅིག་གིས་ང་དང་སི་མཁྱེན་འདུམ་མོར་བ་ག་ཟུག་མཁན་བརྒྱ་ཆ་80་90་སི་ང་དང་མོན་པའི་མཁྱེན་འདུམ་ང་དང་མོན་པའི་ཡིན། དོན་ནི་ཡེ་ང་དང་སི་ཟེར་དུ་ལོ་ང་དང་སི་ཧིན་དི་ག་གཏམ་བཤད་གནང་ཡིན་པར། ང་དང་སི་ཨིང་ལིཤ་ག་གཏམ་བཤད་གནང་ཡིན་པར། ང་དང་མཛད་སྒོ་ཟི་ཡ་ན་ཨི་ཀ་ཨེང་ཁར་ཡ་མཁན་པ་ཅིག་ཧིན་དི་བཤད་ད་ཡིན་པར། ཨི་ཀ་མ་རེད་སེ་ཏྲ་ཟི་ཡ་ཀོ་སོ་ལོ་ཨི་ནང་ཀམ་ཧིན་དི་ག་ཡིན་པར། རྐང་རྩེད་སྤོ་ལོ་ཤན་མི་དེ་ག་ཡིན་ནས་རྐང་རྩེད་ད་ཨི་ཀ་ད་རྩེད་མོ་ཟི་ཤན་ན་ཨི་ལས་སྟངས་ཆེ་ང་དང་སི་ཀོ་མེན་ཊེ་ཊར་ཅེ་ཟི་ག་ཡིན་དུ་ལོ་ང་དང་སི་ཧིན་དི་ག་ཡིན་པར། ཨི་ཅེ་བི་རི་གཞོན་སྐྱེས་པ་ཅེ་ཅེ་བསམ་བློ་ནས་ང་ཤི་ཏམ་དི་ཟི་རུ་དུ་ལོ་ཡིན་ན་ཨ་ད་ང་དང་མད་མད་ངེ་ཐི་ཡའོ་མ་ད་ཨུ་རྒྱལ་ཏིམ་དི་མིན་མོལ། ད་ཚང་མ་དེ་སི་ཨུ་ཧིན་དི་རང་ཡིན་དེར་ཚང་མ་དེ་སི་ཨི་ཀ་མ་རེད་གཏམ་བཤད་ཡིན་པར་ཧིན་དི་ག་ཡིན་དེར་ཕ་ཅེ་ཨུ་ཧིན་དི་ཚོ་གེ་ཐེན་ཆོ་ཡིན་ནོ་ཆུ་ནས་བསམ་ཡ་ཡ་བི་རི་ཨི་ཧིན་དི་ཅེ་དོ་ན་མང་ཤོས་བི་གོ་དང་ཨི་ཅིན་པར། ཨི་ང་དང་སི་གཟབ་གཟབ་མེད་ན་ང་དང་སི་ཉེན་ཁ་ཉེན་ཁ་དེ་ག་ཐུག་བཟོ་ནི་བསམ་པོ་དེ། ཨི་ང་དང་སི་འགན་ཁུར་བཞེས་དགོས་སོ་ཁ་ཐོག་དེ་ནི་བསམ་པོ་དེ། ངའི་ནག་ག་ཡིན་ནས་སེམས་མི་མེད་པའི་ཏོ་ཡ་ཡ་ཡ་ངའི་དྲ་རྒྱ་བརྒྱུད་ཡ་ཡ་ངའི་གཡོར་ཐབས་བྲིས་མྱོང་། ངའི་ཨུམ་ཀ་ག་ཅེ་དེ་ག་ནས་ཡ་བི་རི་གཞོན་སྐྱེས་ནང་བཞིན་ད་ང་དང་མ་ཚོ། ཡིན་པོར་ཨི་དེའུ་ཅེ་ཚོ་ང་དང་སྐད་ཡིག་ཚོ། དོན་དག་ཡག་པོ་སོ་ཅིག་གེ་ཐམ་གེ་ཐམ་འདི་ནི་བསམ་བློ་ལ་ལྟོས། ནི་ཨི་ཅིག་སི་ངའི་བེར་ཆོ་ཨེ་དོན་དག་ཡོད་དོ། ཨི་ཅིག་སི་ང་དང་གང་པའི་ཐུགས་ཁུར་བཞེས་དགོས་སོ་དེ་ཁ་ཐོག་དེ་ནི། ད་ང་དང་སི་དེ་ཤི་ན་འདས་པའི་ལོ་རྒྱུས་ང་དང་ནི་ཡང་དེ་སོ་ཡིན་ན་ང་དང་སྤྱི་ཁྱབ་བློན་ཆེན་ཡིན་པར་ས་གནས་སྤྱི་འཐུས་ཡིན་པར་འོ་ཅོ་ང་དང་གང་ཅི་ལས་མཛད་པིམ་ཡིན་པར་གཙོ་འགན་ཡིན་པར་སུ་དེ་མིན་སུ་དེ་ཡིན་ན་ང་དང་དབུས་དེ་ཡོང་འོང་ནོ་པར་ཤིན་ཏེ་ཨིད་པ་ཅིག་གམ་ང་དང་མོན་པ་གཙང་མ་ཁྱིན་ང་ཞེ་ད་ར་སམ་པར་ང་དང་ཤེ། ཁྱེད་ནི་ང་དང་སི་གཟབ་གཟབ་མེད་ན་མ་འོངས་པོ་ག་གོ་ག་རྐུབ་བཀྱག་བཞུགས་མཁན་ནི་ང་དང་མ་མཁན་ངན་འོང་ཡིན་པར། གོ་ག་བཞུགས་མཁན་རྐུབ་བཀྱག་ག་བཞུགས་མཁན་ཨིད་ང་དང་མ་མཁན་ངན་དེ་འོང་ངོ་ཡིན་ན་ཨིད་ཀྱི་ཉེན་ཁ་ཟིན་འོང་ཡིན་ན་ང་དང་ཨིན་ཇི་སྐད་ལས་མ་ཟེར་ན་wrong message, negative impact གི་ཡིན་གཞོན་སྐྱེས་ནང་ཤེ། གཞོན་སྐྱེས་ནང་སི་ད་རྩེ་ག་བཞུགས་མཁན་ཨུ་ཡུ་འཐེན་ཤོག་རིང་ཤོག་ཨིད་པ་ཅིག་གི་རང་ང་དང་མད་ཀ་ནོ་མན་ང་ར་དེ་དེར་ཆ་མོ་ནོ་ཀན་ངོ་སོ་དེ་ཁ་ཐོག་མོན་བསམ་པོ་དེ་བི་རིག་བསམ་བློ་ནི་ང་ཤི་ཐེམ་ལེ་ཡིན་པར། ད་ཨུ་ཙི་ག་ངའི་བྲིའུ་ངོ་ཏོ་ལིན་པར་ང་དང་ཡུལ་ཁ་ཡུལ་ཁ་ག་ང་དང་སི་མང་དེ་འཛོམས་པོ་ལི་ནས་དེ་ཤུག་དུས་ཀ་ང་དང་ད་ཧྲ་བི་ལ་སྒང་གསུམ་དྭགས་པོ་མཚོ་རྒྱལ་ཤར་ཉི་མ་མཚོ་གསུམ་སྤང་ཆེན་ལྡིང་དྲུག་ཚང་མ་ནི་ང་དང་མ་ཡུལ་ལེ་ཝལ་ག་ང་དང་ཚོང་དེ་དུ་ཚོགས་པོ་མ་ཙེ་དེ་ང་དང་མད་ཡིན་པར་ང་དང་མད་ཀ་སྤོང་པོ་ཡིན་དུམ་ཤིན་དེ་རེ་དུས་ཚོད་ཐི་ཡོང་པོལ། ད་ང་དང་ཡུལ་ལེ་ཝལ་ག་ཚོང་དེ་དེ་ཚོགས་པོ་རང་ཕིད་ཀག་ཚོ་རེ་བི་རེ་གཞོན་སྐྱེས་པ་ཅིག་གི་ཧ་ལས་མ་ཟེར་ན་སློབ་སྦྱོང་ནོ་ནོ་ཕ་ཡ་ཡ་ཨིད་ནང་ཅིག་ག་ཧིན་དི་ཡག་ག་འདྲ་ཡིན། ཨིད་ནང་ཅིག་ག་ཨིང་ལིཤ་ག་བཤད་ག་འདྲ་ཡིན་པར། ཨོ་ཡིག་པོ་གཙོ་ག་ནང་སི་ཡིན་ནི་ཡུལ་ལེ་ཝལ་ཅིག་ཁྲིམས་བཅོས་གོ་ཚོད་ཅིག་གེ་ཐེམ་དེ་གཏོང་དར་ངེ། མ་འོངས་པོ་ག་ཡིན་ནི་ད་ལྟ་གནས་སྐབས་ག་ཡིན་ནི་ཡུལ་ལེ་ཝལ་ག་ང་དང་ཚོང་དེ་ཚོགས་དེ་རུ་པོ་ཨི་ཅེ་སོ་སོ་རང་རང་མད་ཡག་གོ་ཚོད་ཅིག་ང་དང་སི་ད་ལྟ་ནི་ཁྲིམས་དེ་མོ་བཅོས་ན་ཞུགས་ཉོག་པོ་ང་དང་ཉམས་ཆར་གེ་ཚར་སག་ང་དང་སི་ཨི་ཅེ་བཟོ་བཅོས་ཡ་མ་མ་རེ་ཡིན་པར། ང་དང་འཇིག་རྟེན་ནག་པ་ཁམས་པའི་ནོར་བུ་ཁ་པའི་ནོར་ངོ་ཏོ་ལིན་པ་ཆུ་ཆུང་འདི་ཀ་མི་ཆུང་འདི་སེ་ཡོང་ངོ་ཏོ་ཨི་ཅིག་སི་ད་ལྟ་ཨི་ངན་གི་མ་ཚར་དེ་ན་ང་དང་སི་གཟབ་གཟབ་ཡག་གོ་སོ་ཅིག་གེ་ཐེམ་དེ་ནི་འོ་རེ་འོ་ཅོག་ད་ང་དང་སི་དོ་ན་བི་ད་ང་ད་དེ་ཤོ་ཏི་ཤོ་ཏི་ཕ་མ་ནང་སི་སོ་སོ་རང་རང་བུ་ཚ་ནང་ཁྱིམ་ཅོ་ངོ་དེ་རུ་བུལ་ད་ཨི་རྐང་ཚོ་བི་རི་ཤི་མོན་པའི་ཡག་མ་ད་སོ་ཡ་ཡ་ཡ་འོ་ཅོག་རྐང་ཚོ་བི་རི་ཤི་ཨི་ཀ་ཨིང་ལིཤ་ལར། ཡག་ཐོ་དུམ་ཉེ་ངེ་ཀ་ཐོ་ཡོག་ལ་ར་ཧི། དངོས་གནས་ཨོའི་ལ་ནོ་ནེ་ན་དངོས་གནས་དྲང་ནས་ཐབས་སྐྱོ་ཡིན་བསམ་པ་ལ་དེ་ནི། ཕ་ཆེ་ཧ་མོ་སོག་ཏ་ཡིན་བསམ་པ་ལ་དེ་ནི། ན་སྐྱེ་བ་དམ་པ་ན་ཡི་གསུང་ཡོད་ནོ་བར། མི་གཞན་མའི་སྐད་རིགས་ཀ་ནོ་ཅིག་ཡོན་ཏན་ཡིན་ངེ། རང་སྐད་རིགས་མ་ཀ་ནོ་ཅིག་ཞབས་འདྲེན་ངེ་ཞབས་འདྲེན་ཡིན་ངེ་གསུང་ནོ་བར། པཎ་ཆེན་རིན་པོ་ཆེ་སི་ཡོར་གསུང་ནོ། སྐད་རིགས་ཐོག་ཨིད་མི་ནོག་མཁས་པ་དབུས་དེ་སི་གསུང་ཡོད་ནོ་བར། ཨིན་ཇི་ཀན་ངོ་སོ་བ་ཀན་ངོ་སོང་། ཧིན་དི་ཀན་ངོ་སོ་བ་ཀན་ངོ་སོང་། ཤིན་དེ་ར་རང་མ་ཅི་མ་ཀ་ནོ་ནི་ཨི་ཞབས་འདྲེན་ཡིན། ཨི་ཛི་རོ་ཡིན་པར། སློབ་སྦྱོང་ཡག་གོ་མོ་ཆོད་དམ་པར། ཨི་ཅིག་སི་ངའི་ང་ནང་བསམ་བློ་ག་ཡིན་ནི་ད་ལྟ་གནས་སྐབས་ཀ་གང་ཅི་ལས་ང་དང་འཐེན་ཤོར་རིང་ཤོར་ནང་སི་ང་དང་སྐད་རིགས་ཚོ་ཉམས་ཆར་ག་དིར། ང་དང་མད་ཚོ་ཉམས་ཆར་ག་དིར། ད་ང་དང་འུ་ཚོ་བོད་ཡིག་ཚོ་ཡ་ཡར་རྒྱས་ཐོང་དགོས་པག་ནི། ང་དང་མོན་པ་མད་ཚོ་ཡ་ཡར་རྒྱས་ཐོང་པག་ནི། དེ་ག་ག་ང་དང་སི་ཚོང་འདུས་ཚོགས་གོ་སོ། དེ་ག་ག་ང་དང་སི་ཨུ་ཚུགས་ཏོ་ག་སྤོང་པོ་ཡག་གོ་སོ་ཅིག་གེ་ཐེམ་ནི་བསམ་མོ་ལ་དེ་ནི། ཆེ་ན་ཡང་ང་དང་རྫ་རུ་ཟུར་ལ་ཀ་སྡེར་ཆགས་མུ་ནུ་ཚོང་འདུས་ས་བིར་བིར་ནམ་བིར་བིར་ཚོ། དངོས་གནས་ང་དང་འུ་ཚོ་ཉམས་ཆར་གེ་དང་གེ་བཞིན་པ་ཅི་ནང་ང་དང་སི་དོ་ན་ཡིན་མོན་མེ། ཨིད་ནང་དེའུ་མིན་ནམ་བསམ་མོ་ལ་དེ་ནི། ང་དང་མཛད་སྒོ་ལ་ཚོགས་དེ་རུ་བུལ་ང་དང་ཆོས་ནིང་རིག་གཞུང་ཡར་རྒྱས་ཐོང་ངོ་སུམ་ཆོས་ནིང་རིག་གཞུང་གེ་ཐེམ་ཡིན། ང་དང་སྐད་རིགས་གེ་ཐེམ་ཡིན་ཡོང་སུ་གི་ང་དང་སྐད་རིགས་ཡར་རྒྱས་ག་བུ་ཁ་མུ་ནུམ་བུར་ཨུ་ཚུགས་ཐོག་ང་དང་སི་དོན་ངོ་མ་ང་དང་སི་ལག་ལེན་བསྟར་གོ་སུམ་བུར། འོ་ཅོག་འདུག་ན་ཅི་ཞུ་སུ་ངོ་ཏོ་ལིན་བུར་རབ་གསུམ་ར་ནན་ད་ང་དང་མོན་ནི་ང་ཚོང་འདུས་ཟི་རང་ཚོགས་སྟེང་ནེ་ན་འོ་རེ་གོ་ར་ར་ཐི་ཨི་གཏམ་བཤད་པ་ཅིག་ཅིན་བུར་ཨི་ཀ་མ་ར་སེ་ཏྲ་ཡིག་པ་ཅི་ ཀོ་ར་རེ་དེ་མོན་པའི་ཡ་ན་དྲག་ཤོས་རུག་ནི། ང་དང་མོན་ཁ་ལག་བཏང་ནོ། མོན་ཁ་ལག་བཏང་ནི་ང་ཡིན་ནི་ང་དང་ཨུམ་ཀ་ཟི་རང་དེ་མཛད་སྒོ་ཚོགས་སྟེང་ནས་ན་ང་དང་ཨུ་མུག་ཁ་ལག་བཏང་མད་ཀ་ཡིན་པོར། ང་དང་མོན་འདི་རང་ནས་ང་ཟི་རང་དེ་ཚོང་དེ་ཚོགས་སྟེང་ནས་ན་ང་དང་འདི་རང་མད་ཀ་ཡིན་པོར། ཡ་ར་ང་དང་མོན་ཏོ་ཝང་ནས་ང་དང་ཚོང་དེ་ཟི་རང་དེ་ཚོགས་སྟེང་ནས་ན་ཨོ་ཅོ་ང་དང་མོན་པ་མད་ཀ་ཡ་ན་ཨོ་ཅོ་ཨི་ཨོ་སེ་ཨོ་སེ་ཡ་ཡ་ང་དང་སེ་ཡར་རྒྱས་ཀ་ཡིན་བསམ་མོ་ལ་དུ་རུ་དུ། ཨེ་ཅིག་ད་ཨི་ཀ་གཞོན་སྐྱེས་པྲི་ཤོ་སློབ་སྦྱོང་ཡ་དང་ཡ་ཤིན་པ་ནང་སེ་ཡིན་ནས་ངའི་ཨི་རི་ཤེ་བེ་གེ་སུ་ཞིག་ནོ་ཡིན་ན་ཨི་རིག་ཨི་ཀ་ཨིན་ཇི་ཨིང་ལིཤ་ཡིན་ལ་མིན་ལ་ཀ་ནོ་ཅིག་ཨི་དང་པོ་ཀེད་ནི་ང་ཚུད་ཉིན་དྲག་ཤོ་ནོ། ཨི་རིག་ཨི་ཀ་ཧིན་དི་བྲོ་ཀེན་ཧིན་དི་ཀན་ལ་མ་ཀན་ལ་ཅིག་ཨི་དང་པོ་ཀེད་ནི་ང་ཚུད་ཉིན་དྲག་ཤོ་ནོ་པར། ཕ་ཁྱོ་ག་ནས་ན་ཨོ་རེ་ང་དང་མད་ཀ་གཏམ་བཤད་ནང་ཀ་ནོ། ང་དང་མད་ཀ་མད་གཙང་མ་ཡག་ཀ་ནོ་ཨུའི་དེ་གོ་སོང་པར། ཨིན་ཇི་གེ་ཐེམ་མིན་མི་ངེས་ཐོན་པར། ཨིན་ཇི་གེ་ཐེམ་ཡིན་པར། ཧིན་དི་གེ་ཐེམ་པར་ཡིན་པར། ཕྱི་ན་ངའི་ནམ་ཉུ་ཅེ་ཞུ་སོང་ངོ་ཏལ་ཡིན་པར། ད་ཧིན་དི་ཡ་མེ་ཅེ་ཡ་ག་ཡིན་ན་ཡེ་ཡིག་ཟེ་མུ་ནུམ་པར། ཟིན་མ་ཀ་ནོ་མི་ནང་སེ་གོ་མོ་ཚུགས་དེ་ཡིན་པར། ཨིན་ཇི་ཡ་ག་ཡིན་ན་ཨིན་ཇི་ཡེ་ཡིག་མུ་ནུམ་པར། ཕ་ཁྱོ་ག་ནས་ནས་དེ་ཞུགས་དུས་ཀ་ང་དང་ཨིན་ཇི་ཀ་སྐད་གྲགས་ནོ། ང་དང་ཧིན་དི་ཀ་སྐད་གྲགས་ནོ། ཨིན་ཇི་ནི་ཧིན་དི་ཐོག་ག་ང་དང་སི་ད་ད་ག་དེབ་རྩོམ་ཀོམ་པོ་སི་ཡག་ནེ་རང་མུ་ནུམ་པར། ཨོ་ཡིག་པུལ། ཧིན་དི་ག་ཅེ་ཡག་གོ་སོ་ང་དང་མོན་པ་ག་ཅེ་ཡག་གོ་སོ་ཨིན་ན་ང་སང་སི་མཁྱེན་གོ་སོ་ཁ་ཐོག་ཡིན་པར། སྤྱི་བཏང་ན་ད་བི་རི་གཞོན་སྐྱེས་ནང་ཞིག་གཡོར་གཡོར་ཐི་ང་དང་སི་ངེ་མི་རོ་མོ་ནོ། གཙོ་བོ་གཙོ་བོ་ཅེ་ལོག་ཅོ་སི་ག་དུ་ལོ་ཡིན་ན་ང་དང་ཡ་རེ་ལོ་ན་ཚོ་ཧ་ལམ་ཡ་ར་གི་གན་བ་ཅིག་གི་ཕ་མ་བ་ཅིག་གི་ང་དང་སྤྱི་ཚོགས་ག་འགན་ཁུར་ནེ་ཀན་བ་ཅིག་གི་ང་དང་སི་ལོག་ཅོ་གི་དེར། ང་དང་ཚོགས་པ་ཁག་ཅིག་གི་ན་ཡིན་ང་དང་འདྲ་ཆགས་པོ་ལ་རེ་ཤི་ན་ཐོང་དེར་དོན་ངོ་མ་ཅིག་ང་དང་སི་ཨོ་ཡ་མེ་ཨོ་ཡ་ཡ་ང་དང་མོན་པ་མད་ཡིན་པོར་ང་དང་མོན་པ་སྐད་ཡིག་ཡིན་པོར་ཨོ་ཚོ་ད་ཉམས་ཆག་གི་འདུག་པུལ་སྟེ། དངོས་གནས་ནས་དེ་དུས་རབས་21པ་འོང་པོ་ང་དང་སྐད་ཡིག་བོད་ཡིག་ཚུ་ཡིན་ནས་ད་ག་རང་གང་འཚམ་དེ་ང་དང་སི་ཡར་རྒྱས་གི་གོ་སོ་དེ་ང་དང་མད་ཚུ་ནང་ཡིན་ནས་ཡར་རྒྱས་ག་རང་གང་འཚམ་དེ་གི་གོ་སོ་ཤིན་ཏ་རེ་དེ་དུས་རབས་21པ་ནས་ང་དེ་སོ་ཡིན་ན། ཡར་རྒྱས་ཀྱི་ཐོ་ར་ཉེ་ད་མ་ར་ཉམས་ཆག་ཨོ་ཡ་གེ་སུ་ནི་ཨི་རིག་སི་ཕ་མ་ལ་ངེ་ཚང་མ་སི་ཨི་རི་ཐུགས་ཁུར་འདི་བཞེས་པའི་ངེ་ཞུ་དུ་ཡིན། ཐུགས་རྗེ་ཆེ།